ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། དེ་རིང་ནི་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་བོད་ཟླ་12པའི་ཚེས་9དང་ཕྱི་ལོ་2016ལོའི་ཟླ་བ་དང་པོའི་ཚེས་18་རེས་གཟའ་ཟླ་བ་རེད། ངས་བརྙན་འཕྲིན་གསན་གཟིགས་གནང་མཁན་རྣམས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། བོད་མི་རྣམས་ཀྱིས་འདས་པའི་ལོ་60ལྷག་གི་རིང་ལ་རྒྱ་ནག་གི་དབང་སྒྱུར་འོག་བོད་མི་རིགས་ཀྱི་ཐོབ་ཐང་རྩོད་ལེན་ལས་འགུལ་འདྲ་མིན་ཞིག་སྤེལ་བཞིན་ཡོད་པ་ལྟར། ཨ་རིའི་ནང་དུ་ཡང་ཕྱི་ལོ་1900གི་ལོ་རབས་50དང་60འི་ནང་ལ་འཚེ་མེད་ཞི་བའི་ལམ་ནས་སྤྱི་འབངས་ཀྱི་ཐོབ་ཐང་རྩོད་ལེན་གྱི་ལས་འགུལ་འདྲ་མིན་ཞིག་སྤེལ་ཡོད་པ་རེད། ལས་འགུལ་དེའི་དབུ་ཁྲིད་གཅིག་ཡིན་ན་སློབ་དཔོན་མར་ཏིན་ལུ་ཐར་ཁིང་ཡིན་ལ། དེ་རིང་ཨ་རིའི་ནང་རླབས་ཆེན་གྱི་སྐྱེས་བུ་ཁོང་ལ་ཆེ་བསྟོད་ཀྱི་ཆེད་དུ་ཨ་རིའི་རྒྱལ་ཡོངས་ཀྱི་ལས་ཁུངས་ཚང་མ་གུང་སེང་བཏང་ནས་ཁོང་གི་འཁྲུངས་སྐར་སྲུང་བརྩི་བྱེད་ཀྱི་ཡོད་པ་རེད། སློབ་དཔོན་ཁིང་དགུང་ལོ་35ཡིན་དུས་ཕྱི་ལོ་1964ལོ་ཁོང་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་འདུག་སློབ་དཔོན་མར་ཏིན་ལུ་ཐར་ཁིང་མཆོག་ནི་འཚེ་མེད་ཞི་བའི་ཐབས་ལམ་ལ་ཡིད་ཆེས་བརྟན་པོའི་ངང་སྤྱི་འབངས་ཀྱི་ཐོབ་ཐང་རྩོད་ལེན་གནང་མཁན་ཞིག་ཡིན་ལ། ཁོང་གིས་དྲག་སྤྱོད་ཀྱི་དམག་འཐབ་ལ་ངོ་རྒོལ་དང་དྲང་བདེན་མ་ཡིན་པའི་ཁྲིམས་ལུགས་ལ་ངོ་རྒོལ་བྱས་ནས། འཚེ་མེད་ཞི་བ་དང་བྱམས་བརྩེ་ལ་མཐའ་མཇུག་གི་རྒྱལ་ཁ་ཐོབ་པར་ཡིད་ཆེས་བརྟན་པོ་གནང་ཡོད་པ་རེད། དེ་རིང་གི་ང་ཚོ་དམིགས་བསལ་གྱི་ལེ་ཚན་འདིའི་ནང་ཨ་རིའི་ནང་གི་སྤྱི་འབངས་ཀྱི་ཐོབ་ཐང་རྩོད་ལེན་ལས་འགུལ་གྱི་དབུ་ཁྲིད་སློབ་དཔོན་མར་ཏིན་ལུ་ཐར་ཁིང་མཆོག་གི་ལོ་རྒྱུས་དང་མཛད་རྗེས་ཀྱི་སྐོར་ལ། འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་། གསར་འགོད་པ་བློ་བཟང་ཡེ་ཤེས་རྣམ་གཉིས་དང་མཉམ་དུ་གླེང་མོལ་བྱེད་རྒྱུ་ཡིན། རྣམ་པ་གཉིས་ཀ་དེ་རིང་དམིགས་བསལ་གྱི་ལེ་ཚན་འདིའི་ནང་ཕེབས་ནས་ང་ཚོ་མཉམ་དུ་གླེང་མོལ་བྱེད་ཡ་གོ་སྐབས་བྱུང་བ་ལ་དགའ་བོ་བྱུང་། ཐུགས་རྗེ་ཆེ། དེ་རིང་གི་གླེང་མོལ་འགོ་འཛུགས་མ་ཞུས་པའི་གོང་ལ་སློབ་དཔོན་མར་ཏིན་ལུ་ཐར་ཁིང་མཆོག་གི་སྐུ་ཚེའི་ལོ་རྒྱུས་མདོར་བསྡུས་ཤིག་བློ་བཟང་ཡེ་ཤེས་ལགས་ཀྱིས་ཕྱོགས་བསྒྲིགས་གནང་ཡོད་པར་གསན་གཟིགས་གནང་རོགས། བཀྲ་ཤིས་བདེ་ལེགས། ཨ་རིའི་ནང་ལ་ཡ་སྤྱི་ཟླ་དང་པོའི་གཟའ་ཟླ་བ་གསུམ་པ་ནམ་ཡིན་དེ་ཨ་མི་རི་ཀའི་གཞུང་གིས་ཨ་རིའི་མི་རིགས་ནག་པོའི་དབུ་ཁྲིད་དང་སྤྱི་དམངས་ཀྱི་ཐོབ་ཐང་རྩོད་ལེན་པ་ཌོག་ཊར་མར་ཏིན་ལུ་ཐར་ཁིང་དམ་པ་ཁོང་གི་འཁྲུངས་སྐར་སྲུང་བརྩི་གི་ཆེད་དུ་གཞུང་འབྲེལ་གུང་སེང་ཡིན་པ་ལྟར། དེ་རིང་ཨ་རི་རྒྱལ་ཡོངས་ནང་ལ་ཡ་གཞུང་འབྲེལ་གུང་སེང་ཡིན་པ་རེད། སྤྱི་དམངས་ཐོབ་ཐང་རྩོད་ལེན་པ་མི་རིགས་ནག་པོའི་དབུ་ཁྲིད་ཌོག་ཊར་མར་ཏིན་ལུ་ཐར་ཁིང་དམ་པ་ཁོང་ལ་ཨ་མི་རི་ཀའི་གཞུང་དམངས་གཉིས་ཀྱིས་དེ་ལྟ་བུའི་ཆེ་མཐོང་ཞུ་དགོས་དོན་གང་ཡིན་ངོ་སྤྲོད་སྐབས་སུ། ཁོང་ནས་འཐབ་རྩོད་གནང་བའི་རྩ་དོན་དང་འཐབ་རྩོད་གནང་སྟངས་ཀྱི་ཐབས་ལམ། དེའི་སྐབས་ཀྱི་སྤྱི་ཚོགས་ཀྱི་གནས་སྟངས་བཅས་པ་རོབ་ཙམ་མཁྱེན་དགོས་ཀྱི་ཡོད་པ་རེད། ཌོག་ཊར་མར་ཏིན་ལུ་ཐར་ཁིང་དམ་པ་ཁོང་ཕྱི་ལོ་1929འི་སྤྱི་ཟླ་དང་པོའི་ཚེས་15འི་ཉིན་ཨ་མི་རི་ཀའི་ལྷོ་ཕྱོགས་ཇོར་ཇི་ཡ་མངའ་སྡེའི་ཨེ་ཊ་ལན་ཊ་གྲོང་ཁྱེར་གྱི་ནང་མི་རིགས་ནག་པོའི་ཁྱིམ་ཚང་ཞིག་ནང་སྐུ་འཁྲུངས་པ་དང་། དུས་སྐབས་དེ་ནི་རྒྱལ་ཁབ་དེའི་ནང་ཐོག་མར་མི་རིགས་ནག་པོ་དངོས་པོ་ལྟར་བརྩིས་ཏེ་ཚེ་གཡོག་ཏུ་ཉར་སྲོལ་གྱི་ལམ་ལུགས་དེ་མེད་པ་བཟོས་ཐུབ་ཡོད་ཀྱང་། མི་རིགས་ནག་པོ་ཚོར་འདྲ་མཉམ་གྱི་ཐོབ་ཐང་གང་ཡང་མེད་པར་སྡོད་ས་ཁག་ཁག་སློབ་གྲྭ་ཁག་ཁག་ཟ་ས་ཁག་ཁག་ཆུ་འཐུང་ས་ཡང་ཁག་ཁག་གསང་སྤྱོད་ཁག་ཁག་ཐ་ན་མོ་ཊའི་ནང་འགྲིམ་འགྲུལ་སྐབས་སུ་མོ་ཊའི་རྒྱབ་ཏུ་སྡོད་དགོས་པ་དང་། མཐའ་མ་མི་རིགས་དཀར་པོ་ཞིག་སླེབས་ཏེ་སྡོད་ས་མེད་པ་ཡིན་ན། རང་གི་སྡོད་ས་དེ་མི་རིགས་དཀར་པོ་ལ་ཡར་སྤྲད་དེ་རང་ཉིད་ལངས་ནས་བསྡད་དགོས་པའི་སྤྱི་ཚོགས་ཀྱི་གནས་སྟངས་ཤིག་གི་སྐབས་ལ་འཚོ་ལོངས་བྱུང་བ་ཞིག་ཡིན་པ་རེད། ཌོག་ཊར་མར་ཏིན་ལུ་ཐར་ཁིང་ཇུ་ནི་ཡར་ཆུང་བྱིས་པའི་དུས་ནས་ཤེས་ཡོན་སློབ་སྦྱོང་སྦྱང་བརྩོན་ལ་ཡང་རིག་པ་རྣོ་པོ་ཡོད་མཁན་ཞིག་ཡིན་པ་དང་། ཆུང་དུས་ནས་མི་རིགས་དབྱེ་འབྱེད་ཀྱི་སྲིད་བྱུས་ལ་ཡང་བཟོད་བསྲན་མི་ཐུབ་མཁན་ཞིག་ཡིན་པ་དང་། རང་ཉིད་ལོ་ན་25འི་སྐབས་སུ་བོ་སི་ཊོན་གཙུག་ལག་སློབ་གྲྭ་ཆེན་མོ་ནས་ཆེས་མཐོའི་སློབ་གཉེར་ཆ་ཚང་ཐོན་པའི་རྗེས་སུ། མི་རིགས་དབྱེ་འབྱེད་ཀྱི་ཅུང་གུ་ཡངས་ཙམ་ཡོད་སའི་གི་བྱང་ཕྱོགས་ཁུལ་དུ་ཕྱག་ལས་གནང་སྟེ། ལྟོ་གོས་གང་འཚམ་གང་ལེགས་ཀྱི་གནས་སྟངས་ཤིག་གི་ཐོག་ལ་འཚོ་བ་སྐྱེལ་རྒྱུའི་གོ་སྐབས་ཤིག་བྱུང་ཡོད་ན་ཡང་། ཁོང་ནས་ཆེད་དུ་མངགས་ཏེ་མི་རིགས་དབྱེ་འབྱེད་ཤུགས་ཆེན་པོ་ཡོད་སའི་གི་ལྷོ་ཕྱོགས་ཨ་ལ་བ་མའི་མངའ་སྡེ་གི་ནང་ལ་ཡང་ཡེ་ཤུའི་ཆོས་ཁང་གི་འགན་འཁུར་གནང་སྟེ། མང་ཚོགས་སྣེ་ཁྲིད་ཀྱིས་སྤྱི་ཚོགས་ཀྱི་ཐོག་མི་རིགས་ནག་པོའི་ལས་མི་ཚོ་ལ་ཡང་མི་དྲང་པའི་གླ་ཕོགས་འདྲ་མཉམ་མེད་པའི་གནད་དོན་དང་། རྗེས་སུ་མི་རིགས་ནག་པོའི་མང་ཚོགས་ལ་ཡང་སྤྱི་སྤྱོད་རླངས་འཁོར་ནང་དབྱེ་འབྱེད་ཀྱི་སྲིད་བྱུས་ལ་ངོ་རྒོལ་སྣེ་ཁྲིད་གནང་སྟེ། མཐར་དབྱེ་འབྱེད་ཀྱི་སྲིད་བྱུས་མེད་པ་བཟོས་ཐུབ་པ་དང་། དེ་བཞིན་སྐབས་དེར་མི་རིགས་ནག་པོ་ཚོར་འདྲ་མཉམ་གྱི་འོས་ཤོག་འཕེན་རྒྱུའི་ཐོབ་ཐང་སོགས་མེད་པར་ཡོང་ཐབས་སོགས་ཀྱི་ལས་འགུལ་སྣ་ཚོགས་སྤེལ་ཏེ་སྐུ་ལས་ཚད་མེད་བསྐྱོན་ཡོད་པ་དང་། ཐ་ན་བཙོན་ཁང་ནང་དུ་ཡང་བཞུགས་དགོས་པ་བྱུང་ཡོད་རེད། ཁོང་གི་འཐབ་རྩོད་ཀྱི་བརྒྱུད་རིམ་དེས་ཡེ་ཤུའི་ཆོས་ལུགས་ཀྱི་ལྟ་བ་དང་། རྒྱ་གར་ནང་མེས་པོ་དམ་པ་གན་དྷི་མཆོག་གི་འཚེ་བ་མེད་པའི་ལྟ་གྲུབ་ལས་དཔེ་བླངས་ཏེ། ཞི་བའི་ཐབས་ལམ་ཁོ་ནའི་ཐོག་ནས་མི་རིགས་དབྱེ་འབྱེད་ཀྱི་སྲིད་བྱུས་དེ་བཅོས་བསྒྱུར་ཐུབ་ཡོད་པ་དང་། ཕྱི་ལོ་1964ལོར་ནོ་བེལ་ཞི་བདེའི་བྱ་དགའ་ཚོགས་ཆུང་གིས་ཁོང་གི་འཚེ་བ་མེད་པའི་ཐབས་ལམ་གྱི་ཐོག་ནས་མི་རིགས་འདྲ་མཉམ་གྱི་ཐོབ་ཐང་རྩོད་ལེན་གནང་སྟངས་ལ་རྗེས་སུ་ཡི་རང་གིས། 64ལོར་ནོ་བེལ་ཞི་བདེའི་བྱ་དགའ་ཚོགས་ཆུང་གིས་ཁོང་ལ་ཡང་བྱ་དགའ་དེ་ཕུལ་ཡོད་པ་དང་། སྐབས་དེར་ཁོང་དགུང་གྲངས་35ཡིན་པ་དང་། ཁོང་ནི་སྐབས་དེར་ནོ་བེལ་ཞི་བདེའི་བྱ་དགའ་ཐོབ་མཁན་སྐུ་ན་གཞོན་ཤོས་དེ་ཆགས་ཡོད་པ་རེད། འོན་ཀྱང་སྟབས་མི་ལེགས་པ་ཞིག་ལ་ཡང་ཕྱི་ལོ་1968ལོའི་སྤྱི་ཟླ་4པའི་ཚེས་4ཉིན་ཁོང་ཊེ་ནེ་སི་མངའ་སྡེའི་མེམ་ཕིས་གྲོང་ཁྱེར་ནང་མཛད་སྒོ་ཞིག་ལ་ཡང་ཚོགས་བཅར་ཆེད་ཕེབས་པའི་སྐབས་སུ། མགྲོན་ཁང་ཞིག་ནང་བཞུགས་བཞིན་པར། མགྲོན་ཁང་གི་ལྡིང་དབྱིབས་དུ་ཐོན་པའི་སྐབས་སུ། གློ་བུར་ཕྱོགས་གཞན་ཞིག་ནས་མི་ཞིག་གིས་མེ་མདའ་བརྒྱབ་སྟེ་ཁོང་སྐུ་སྲོག་བཀྲོངས་ཡོད་པ་དང་། སྐབས་དེར་ཁོང་དགུང་གྲངས་39་ཡིན་པ་རེད། Doctor Martin Luther King Junior མཆོག་གིས་ཕྱི་ལོ་1963་ལོར་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་མང་ཚོགས་སྣེ་ཁྲིད་ཀྱི་ལས་འགུལ་སྐབས། མང་ཚོགས་འབུམ་གཉིས་དང་ཕྱེད་ཀ་ཙམ་འདུ་འཛོམས་བྱུང་ཡོད་པ་དང་། དེ་ནི་སྐབས་དེར་ཨ་མི་རི་ཀའི་ལོ་རྒྱུས་ནང་རྒྱལ་ས་ཝ་ཤིང་ཊོན་དུ་མང་ཚོགས་འདུ་འཛོམས་བྱུང་བ་གཞི་རྒྱ་ཆེ་ཤོས་དེ་ཆགས་ཡོད་པ་དང་། ཁོང་གིས་སྐབས་དེར། I have a dream སྟེ། ང་ལ་རྨི་ལམ་ཞིག་ཡོད་ཅེས་པའི་གསུང་བཤད་དེའི་ནང་། ང་ལ་རྨི་ལམ་ཞིག་ཡོད། རྨི་ལམ་དེ་ནི་ཚེ་གཡོག་ཉར་མཁན་གྱི་བུ་ཕྲུག་ཚོ་དང་། ཚེ་གཡོག་གི་བུ་ཕྲུག་ཚོ་འདྲ་མཉམ་གྱི་ཐོག་ནས་རྒྱ་ཅོག་གཅིག་གི་སྟེང་འཚོ་བ་ལོངས་སྤྱོད་བྱ་རྒྱུ་ཡོང་བ་ཞིག་དང་། ངོས་ལ་རྨི་ལམ་གཅིག་ཡོད་པས། རྨི་ལམ་དེ་ནི་ངོས་ཀྱི་ན་ཆུང་ཕྲུ་གུ་ཆུང་ངུ་ཞེ་པོ་ཆེན་པོ་ཆགས་པའི་དུས་སྐབས་སུ་ཁོང་ཚོའི་ཤ་མདོག་ལ་བལྟས་ནས་དབྱེ་འབྱེད་མ་བྱས་པར། ཀུན་སྤྱོད་ལ་བལྟས་ནས་བརྩི་འཇོག་བྱས་པའི་རྨི་ལམ་ཞིག་ཡོད་ཅེས་པའི་གསུང་བཤད་འདིས་དེང་འཛམ་གླིང་ནང་ཆེས་སྙན་གྲགས་ཆེ་བའི་གསུང་བཤད་སྐད་གྲགས་ཆེ་ཤོས་ཀྱི་གྲས་སུ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་གཞུང་གིས་ཕྱི་ལོ་1983་ལོར་ Doctor Martin Luther King དམ་པ་ཁོང་གི་འཁྲུངས་སྐར་གཞུང་འབྲེལ་དུས་དྲན་དུ་སྲུང་བརྩི་ཞུ་རྒྱུར་ཁྲིམས་སུ་གཏན་འབེབས་ཀྱི་རྗེས། མངའ་སྡེ་ཁག་ནས་ཀྱང་རེ་རེ་བྱས་ཏེ་ཁོང་གི་འཁྲུངས་སྐར་གཞུང་འབྲེལ་དུས་དྲན་དུ་སྲུང་བརྩི་ཞུ་འགོ་བཙུགས་ཤིང་། ཕྱི་ལོ་2000་ལོ་ནས་བཟུང་ད་ཆ་ཨ་རི་རྒྱལ་ཡོངས་ཀྱི་ནང་ལ་ཡ་སྤྱི་ཟླ་དང་པོའི་གཟའ་ཟླ་བ་གསུམ་པ་ནམ་ཡིན་དེ་ Doctor Martin Luther King གི་ཉིན་མོ་ཞེས་གཞུང་འབྲེལ་གུང་གསེང་ཐོག་ནས་འཁྲུངས་སྐར་སྲུང་བརྩི་ཞུ་གི་ཡོད་པ་ལྟར། དེ་རིང་སྐྱེས་ཆེན་དམ་པ་ཁོང་གི་མཛད་རྗེས་ངོ་སྤྲོད་ཀྱི་ལེ་ཚན་རོབ་ཙམ་ཞིག་ངོ་སྤྲོད་ཞུས་པ་ཡིན། བློ་བཟང་ཡེ་ཤེས་ལགས་ཀྱིས་སློབ་དཔོན་མར་ཏིན་ལུ་ཐར་ཀིང་གི་ལོ་རྒྱུས་ཕྱོགས་སྒྲིག་གནང་བར་ཐུགས་རྗེ་ཆེ། ད་ཁྱེད་རང་གིས་ད་ལྟ་ཕྱོགས་སྒྲིག་གནང་བ་ནང་བཞིན་གྱི་ཁོ་ལ་ཡིན་ན་ཕྱི་ལོ་1964་ལོ་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་དུས་ལོ་35་རེད། ལགས་རེད། ད་ཁོ་རང་ཡིན་ན་ཅིག་སྤྱི་འབངས་ཀྱི་ཐོབ་ཐང་ལས་འགུལ་གྱི་འགོ་ཁྲིད་ཆགས་དུས་ཕལ་ཆེར་ལོ་25་དུ་བ་ནས་ཁོ་ནང་དོ་སྣང་བྱུང་བྱས་ནས། ད་ལོ་ཆུང་ཆུང་དགུང་ལོ་ཆུང་ཆུང་དེ་འདྲ་ཅིག་རེད། ཁོ་དགོངས་པ་རྫོགས་དུས་ཡིན་ན་ལོ་39་རེད། དེ་འདྲའི་ལོ་ཆུང་ཆུང་ཡིན་དུས་ཅིག་ལ་འདི་འདྲའི་གི་ལས་འགུལ་རླབས་ཆེན་ཅིག་གི་དབུ་ཁྲིད་གལ་ཆེན་པོ་ཅིག་ག་འདྲ་ཞིག་ཆགས་རེད། དེ་ངས་ད་ལྟ་ལེ་ཚན་འདིའི་ནང་ལ་ངས་རོབ་ཙམ་ཞུས་ཡོད། ད་དེ་ཁོ་རང་ག་རེ་ཟེར་ན། ཆུང་དུས་ཁོ་རང་ནི་ཞེ་དྲག་གི་རྣམ་དཔྱོད་ཡོད་སྐྱོ། སློབ་སྦྱོང་ལ་དོ་སྣང་ཞེ་པོ་བྱས། ཨ་ནི་གཟིགས་པ་ཡིན་ན་ལོ་25་ནས་ཅིག་PhD ཕྱག་འཁྱེར་ཐོན་པ་རེད་བ། དེ་ཞུ་དུས་ག་རེ་ཆགས་པ་རེད་ཟེར་ན། ཀོ་ལེཇ་ལ་ཡར་ཕེབས་པའི་ཁ་ཐུག་དེ་ཁོ་རང་ད་མཐོ་སློབ་ལ་ཡར་ཕེབས་པའི་ཁ་ཐུག་དེ་དགུང་གྲངས་15་རེད་འདུག་ང་། བྱས་ཙང་བྱེད་དུས་ག་རེ་ཆགས་འདུག་ཟེར་ན། ཆུང་ཆུང་སྒང་ནས་སློབ་སྦྱོང་ལ་དོ་སྣང་ཞེ་དྲག་ཡོད་མཁན། ཨ་ནི་ཞེ་དྲག་གི་ཅིག་རིག་པ་རྣོ་པོ་ཡོད་མཁན། སྤྱི་ཚོགས་ཀྱི་གནས་སྟངས་ཚོར་སྣང་ཞེ་པོ་ཅིག་ཡོད་མཁན་གཅིག་བྱས། ཞོར་གཞན་དག་ཅིག་ལ་ག་རེ་ཆགས་འདུག་ཟེར་ན། ཁོ་རང་པཱ་ལགས་འདི་ཆོས་དཔོན་ཅིག་རེད་ཤག་ཨ་མ་ལགས་འདི་སློབ་གྲྭའི་དགེ་རྒན་ཅིག་རེད་ཤག་དེའི་ཆ་ནས་ཤེས་ཡོན་འདི་གལ་ཆེན་པོ་ཡིན་པའི་ཚོར་བ་དྲག་པོ་ཡོད་མཁན། ཨ་ནི་ཁོ་རང་གི་ལོ་རྒྱུས་ནང་ལོགས་ལ་ད་ཆུང་ཤུགས་རྐྱེན་ཅིག་ག་ནས་ཡོང་གི་ཡོད་རེད་ཟེར་ཞུ་ཡ་དེ་རེད་བ། ཤུགས་རྐྱེན་ཅིག་ག་ནས་ཡོང་གི་ཡོད་རེད་ཟེར་ཞུས་པ་ཡིན་ན། ཁོ་རང་རང་གི་ཕྱག་དེབ་ནང་ལོགས་ལ་ག་རེ་རྩོམ་གནང་འདུག་ཟེར་ཞུས་པ་ཡིན་ན། ཁོ་རང་ཉི་མ་གཅིག་པཱ་ལགས་མཉམ་དུ་ལ་ཡ་མོ་ཊའི་ནང་ལ་འདུག་སེ་ཡར་འགྲོ་བའི་ཁ་ཐུག་དེ་ལ། ཨ་ནི་མི་རིགས་དཀར་པོའི་གི་ད་གང་བྱས་སྐུ་སྲུང་བ་ཅིག་གིས་བཀག་བྱས་ནས། ཨ་ནི་པཱ་ལགས་ལ་ཡ་སྐད་ཆ་བཤད་དུས། ཨེ་བོའི་ཟེར་དུས། ད་མི་རིགས་ནག་པོ་ལ་ཡ་མཐོང་ཆུང་བྱས་ནས། ཨེ་བུ་ཁྱེད་རང་དེ་བསྡད་ཤིག་ཨ་ནི་ལའི་སེན་སི་ག་པར་ཡོད་ཟེར་བྱས་ནས་བཤད་དུས། པཱ་ལགས་ཀྱིས་ང་ལ་བུ་ལབ་མ་ཡོང་ཨ། ང་མི་རེད། བུ་ཟེར་ན་འདི་ལ། ཁོ་ལ་བུ་ལབ་ཀྱི་རེད་ཟེར་ནས་མར་ཏིན་ལུ་ཐར་ཀིང་ཇུ་ནི་ཡར་ལ་ཡ་ཕྱག་མཛུབ་བཙུགས་གནང་བྱས་ནས། བུ་ཟེར་ན་འདི་ལབ་ཀྱི་རེད་མ་གཏོགས། ཨ་ནི་འདིའི་སྐབས་ལ་ཡ་ཁོ་རང་གིས་བུ་ལ་ཡ་ག་རེ་གསུངས་ཟེར་ན། སྤྱི་ཚོགས་འདྲ་མཉམ་མེད་པའི་སྤྱི་ཚོགས་འདིའི་ནང་ལ་ཡ་ངས་མི་ཚེ་རིང་ཐུང་ག་འདྲ་སྐྱེལ་བ་ཡིན་ནའི་ངས་དྲང་བདེན་མེད་པའི་གནས་ཚུལ་དེ་ངས་རྩ་བ་རང་ངོས་ལེན་བྱེད་ཀྱི་མེད་ཟེར་ནས་པཱ་ལགས་དེ་དུས་གསུངས་བྱུང་། བྱས་ཙང་བསླབ་བྱ་དེ་ལྟ་བུ་མང་པོ་ཅིག་རག་སྐྱོག་གི་ཞེ་དྲག་གི་ཅིག་འདི་རེད་ཤག་ཆུང་དུས་ནས་ཚོར་བ་དྲག་པོ་ཡོད། ད་ཕྱི་ལོ་1950་དང་60་ནང་ད་ཨ་རིའི་ནང་ན་དྲང་བདེན་གྱི་སྤྱི་ཚོགས་ཤིག་མེད་པ་གསལ་བོ་རེད། དེ་ཡིན་དུས་སྒང་ལ་ནི་སྤྱི་འབངས་ཀྱི་ཐོབ་ཐང་ཟེར་ལས་འགུལ་དེ་འདྲའི་ད་རླབས་ཆེན་པོ་ཅིག་བྱུང་བ་རེད་བ། ད་དེ་ཅིག་ཨ་རི་གི་ལོ་རྒྱུས་དང་ཨ་ནི་མི་རིགས་དབྱེ་འབྱེད་ཀྱི་སྲིད་བྱུས་དེ་འདྲ་ལ་ཏན་ཏན་འབྲེལ་བ་ཅིག་ཡོད་རེད། ཨ་ནི་བསྟན་འཛིན་ལགས། དངོས་གནས་ཨ་རིའི་ནང་གི་སྤྱི་འབངས་ཀྱི་ཐོབ་ཐང་རྩོད་ལེན་གྱི་ལས་འགུལ་དེ་ག་འདྲ་ཞིག་ནས་བྱུང་བ་རེད། ད་དེ་ལོ་རྒྱུས་ནང་ནས་ཞུས་པ་ཡིན་ན། ལོ་བརྒྱ་ཉིས་བརྒྱའི་གོང་ནས་ཨ་མི་རི་ཀའི་ནང་ལ་ད་འཛུགས་སྐྲུན་གཞི་ནས་འགོ་ཚུགས། ཨ་ནི་མི་རིགས་དཀར་པོ་ཡོ་རོབ་ནས་སླེབས་པའི་སྐབས་དེ། ད་ལུང་པ་གཞི་རྒྱ་ཆེན་པོ་ཐོན་སྐྱེད་བཟང་པོ་ཡོད་པའི་སྐབས་དེ། འཛུགས་སྐྲུན་ཞེ་པོ་བྱེད་ཐུབ་རེད་བ། ད་སོ་ནམ་གྱི་ཐོག་ནས་རེད། ད་ག་ནང་བཞིན་ད་བཟོ་གྲྭའི་འཛུགས་སྐྲུན་ད་ཤུགས་ཆེ་ཐོག་མར་སོ་ནམ་ཡིན་པ་འདྲ། འདི་དུས་ངལ་རྩོལ་རྒྱུག་མཁན་མི་ལ་ད་ཨ་ཧྥེ་རི་ཁ་ནས་མི་སྐྱོ་བོ་དེ་འདྲའི་མི་ད་རུབ་རུབ་བཟོས། ད་མིའི་ཚོང་བརྒྱབ་བྱས་ཁོང་ཚོའི་གྲས་ས་ཡ་ཁ་ཤས་ཤིག་དབོར་བ་རེད་བ། མི་རིགས་ནག་པོ། ཁོས་དེ་འདྲ་ཡིན་ཙང་འདིའི་ལོ་རྒྱུས་འདི་ནང་གཟིགས་པ་ཡིན་ན། དངོས་གནས་མི་དེ་ཚོ་སེམས་ཅན་ལས་མཐོང་ཆུང་བ་བྱས་བྱས་ངལ་རྩོལ་བསྐུལ་འདུག་ཨ། ཁོས་འདིའི་ད་ལོ་རྒྱུས་འདི་དྲང་པོ་མེད་པ། འདི་ཨ་ནི་མི་མང་མི་ལ་དཔེ་གདུག་རྩུབ་ཆེན་པོ་ཞིག་བས། ད་དེ་སྐྱོན་སངས་དགོས་ཡག་གི་བསམ་བློ་དེ་མི་མང་པོ་ཅིག་སླེབས་པ་རེད། ལྷག་པར་དུ་མི་རིགས་ནག་པོའི་ནང་ནས་ད་ཅི་གསུངས་ནང་བཞིན་རེད། ཁོ་རང་ཆུང་དུས་ནས་དྲང་བདེན་མེད་པ་དེ་ལ་འཐབ་འཛིང་བྱེད་དགོས་འདུག་ཟེར་ཏེ། ད་ག་རང་རེད། ད་ལོ་རབས་50་དང་60འི་ནང་སྤྱི་འབངས་ཀྱི་ཐོབ་ཐང་རྩོད་ལེན་བྱེད་དུས་སྒང་ལ། ལྷག་པར་དུ་ཨ་རིའི་ལྷོ་ཕྱོགས་ལ་མཚོན་པ་ཡིན་ན་ནི་མི་རིགས་དཀར་ནག་གི་དབྱེ་བ་དེ་ཤུགས་ཆེན་པོ་ཅིག་ཡོད་རེད་བ། ད་ཟ་ཁང་འདྲ་བོ་དེ་འདྲ་ཡིན་ན་ཅིག་མི་དཀར་པོ་མ་གཏོགས་ཡོང་མི་ཆོག་ཟེར་ཡ་དང་། མི་དཀར་པོ་དང་ནག་པོ་ཅིག་ག་རེ་ཟ་སྤྱི་སྤྱོད་རླངས་འཁོར་ནང་ཡང་མཉམ་དུ་འགྲོ་མ་ཆོག་པ་དེ་འདྲའི་གི་ད་ཅིག་དཀའ་ངལ་ཆེན་པོ་ཅིག་གི་སྒང་ནས་ནི་ཁོ་རང་གི་ཅིག་ག་རེ་ཟེར་དགོས། ལས་འགུལ་འདི་སྣེ་ཁྲིད་བྱེད་ཡ་གི་གཞི་ཅིག་ཆགས་མ་རེད་བསྟན་འཛིན་ལགས། རེད། ད་གཞི་ཆགས་ཡ་དེ་འདི་རེད་པ། ད་ལྟ་ཁོ་རང་ལོ་རྒྱུས་ནང་བྱས་པ་ཡིན་ན། གཅིག་ནས་དྲང་བདེན་གྱི་རྩོད་པ་རྩོད་ཡ་དེ་ཁོ་རང་གི་ད་པཱ་ལགས་ཀྱི་ཐོག་ནས་བསླབ་བྱ་ལེན་པ་གཅིག་བྱས། གཉིས་ནས་ཁོ་རང་ཡེ་ཤུ་ཆོས་ཀྱི་སློབ་སྦྱོང་བྱས་པ་རེད་པ། སློབ་སྦྱོང་བྱས་བྱས་ཡེ་ཤུ་གི་ད་ཆོས་དཔོན་ཟེར་བ་རེད་པ། བླ་མ་ཆུང་ཆུང་ཆགས་པ་རེད། ཆགས་བྱས་ད་ཁོ་རང་སློབ་སྦྱོང་སློབ་གྲྭ་ཡག་པོ་ནས་ཐོན་ཙང་ཁོ་རང་བླ་མ་ར་ཞུ་དོན་སྐྱིད་པོ་བྱས་བསྡད་ཡོད་དེ། ཁོ་རང་ཆེད་དུ་ཨ་མི་རི་ཀའི་ནང་གི་ལྷོ་གྲོང་ཁྱེར་ཆུང་ཆུང་ཅིག་གི་བླ་མ་འདོན་བྱས། ད་ད་ཅི་ཞུས་པ་ནང་བཞིན་རེད། དྲང་བདེན་རྩོད་པ་གཅིག་སྒང་ལ་ཨ་ནི་ཆོས་ཕྱོགས་ནས་རྩོད་པ་རེད། ཨ་མི་རི་ཀ་འདི་མང་ཆེ་མི་རིགས་དཀར་པོ། ཨ་ནི་ཤུགས་ཆེན་པོ་ཡེ་ཤུ་ཡིན་ཟེར་དུས། ད་ཁྱེད་རང་ཚོ་ཆོས་ལ་དངོས་གནས་དད་པ་ཡོད་ན་ཨ་ནི་བྱམས་སྙིང་རྗེ་ག་པར་ཡོད་ཟེར་རྩོད་པ་བརྒྱབ་རེད། ཁོས་ཁོ་རང་གི་རྩོད་པ་ཤུགས་ཆེན་པོ་གཉིས་དེ་ཁྲིམས་ཀྱི་ཐོབ་ཐང་། ཆོས་ཀྱི་དམ་བཅའ། དེ་གཉིས་ཐོག་ནས་རེད་པ། ལགས་རེད། རེད་རེད་རེད། ད་དེའི་ལས་འགུལ་གྱི་སྐབས་དེ་ལ་ཡིན་ན་ཅིག་ང་ཚོ་ལོ་རྒྱུས་ལ་ཕར་ལྟ་དུས་སྒང་ལ་དེ་དུས་ཨ་མི་རི་ཀ་གི་སྲིད་འཛིན་ཡིན་ན་JF ཁེ་ནེ་ཌི་རེད། ལགས་རེད། སྲིད་འཛིན་གྱི་ངོས་ནས་ཅིག་དེ་ཟིག་ཅིག་ཁོ་རང་ཚོ་གི་ཐོབ་ཐང་ལ་རྒྱབ་སྐྱོར་བྱེད་ཀྱི་རྣམ་པ་ཅིག་ཡོད་རེད། ཡིན་ན་ད་གྲོས་ཚོགས་དང་ལྷོ་ཕྱོགས་མི་མང་གི་ངོས་ནས་ཤུགས་ཆེན་པོ་ཅིག་ངོ་རྒོལ་བྱེད་ཀྱི་འདུག་ཨ། ད་སྲིད་འཛིན་ད་ལྟ་རྒྱབ་སྐྱོར་བྱེད་ཡ་དང་དེ་ཚོ་ཐད་ཀར་ཆབ་སྲིད་ཀྱི་ཐོག་ནས་ཞུ་གི་ལ། ཡིན་ནའི་དང་པོ་དེ་ག་རེ་བྱས་ཟེར་ན་འདི་འདྲ་མཉམ་མེད་པའི་གནད་དོན་འདི་གླེང་གཞི་ཞིག་བཟོ་དགོས་ཀྱི་ཡོད་རེད་བ། གླེང་གཞི་དེ་ཅིག་རྒྱལ་ཁབ་ནང་ལོགས་ལ་རྒྱལ་ཡོངས་མི་མང་ཚང་མས་བསམ་བློ་བཏང་ཐུབ་ཡག་གི་གླེང་གཞི་གལ་ཆེན་པོ་བཟོ་དགོས་ཀྱི་ཡོད། འདིའི་ཐད་ལ་སྐུ་ལས་སྐྱོན། སྲིད་འཛིན་གྱི་མཐའ་མ་ཅིག་དེ་ལ་ཡ་བརྩི་འཇོག་ཞུ་དགོས་ཡ་དང་གཞུང་གི་ཐོག་ནས་དགོངས་པ་བཞེས་དགོས་དུས་སྐུ་ལས་ཞེ་པོ་ཅིག་སྐྱོན་ཚར་བ་རེད་ད། བྱས་ཙང་བྱེད་དུས་དཔེར་ན་ད་ལྟ་ཌོག་ཊར་མཱ་ཏིན་ལུ་ཐར་ཀིང་གི་ཆུང་དུས་ཀྱི་ལོ་རྒྱུས་གཞན་དག་ཅིག་ནང་ལ་ཡ་དེ་འདྲ་ཞིག་འདུག་ཁོ་རང་ཕྱག་དེབ་བྲིས་གནང་རྒྱུ་བྱས་ན། ཁོ་རང་སློབ་གྲྭ་གཅིག་ལ་དགེ་རྒན་གཅིག་གིས་ཨ་ནི་བགྲོ་གླེང་གཅིག་ལ་ཡ་ཁྲིད་གནང་གི་འདུག་ཆུང་དུས་ཁོ་རང་གསུང་བཤད་གནང་ཡ་ལ་ཞེ་དྲག་གི་དཔེ་སྦྱང་བརྩོན་ཡོད་རྒྱུ་དབྱིངས་ཡོད་རྒྱུ་ཅིག་རེད་ཤག་ཡིན་ནའི་ཚུར་མོ་ཊའི་ནང་ལ་ཚུར་ལོག་ཡོང་དུས་ཨ་ནི་མི་རིགས་དཀར་པོ་བསྡད། མི་དཀར་པོ་བསྡད་དགོས་རེད་ཟེར་ནས་མོ་ཊའི་ནང་ལ་ཁོ་རང་ཡར་ལངས་བྱུང་། ཨ་ནི་རྒན་ལགས་ཀྱིས་ཁ་ཆེ་ལངས་ཡ་འདོད་པ་ཁྱོན་ནས་མེད་པའི་ཁ་ཐུག་དེ་ལ་རྒན་ལགས་ཀྱིས་ད་ལངས་དགོས་རེད། ཁྲིམས་ལ་བརྩི་འཇོག་བྱེད་དགོས་རེད་ཟེར་དུས། ངས་ཉིན་མོ་འདིའི་ནང་ལ་ངའི་མི་ཚེ་ནང་འདི་ནང་བཞིན་རླུང་ལངས་མ་མྱོང་ཟེར་གསུང་གི་ཡོད། ད་ཡིན་ནའི་ཕྱིས་སུ་ད་ལྟ་ཁོ་རང་ག་རེ་ཆགས་ཀྱི་འདུག་ཟེར་ན། མཐོ་སློབ་ལ་ཡར་འགྲོ་ཡ་འགོ་བཙུགས་དུས་ཨ་ནི་མི་རིགས་དཀར་པོ་ད་སློབ་གྲྭའི་ཁ་ཐུག་དེ་མི་རིགས་ནག་པོ་ཚོ་སློབ་གྲྭ་ཁག་ཁག་རེད་པ། ཁོང་རེད་རེད། ཟ་ས་ཁག་ཁག་འཐུང་ས་ཁག་ཁག་ཟེར་ད་ཅི་ངས་ལེ་ཚན་ནང་ཞུས་པ་ནང་བཞིན་རེད་པ། ད་མཐོ་སློབ་ལ་ཡར་སླེབས་དུས་ཨ་ནི་ཚོགས་པ་འདྲ་མིན་ནང་ལ་ཕྱག་ལས་གནང་དུས་ཨ་ནི་མི་རིགས་དཀར་པོ་དང་འདྲ་མཉམ་བྱུང་བྱེད་དུས་ཨ་ནི་ཁོ་རང་དངོས་གནས་དྲང་གནས་ད་ལྟ་འཚེ་མེད་ཞི་བའི་ལྟ་བ་དང་ཨ་ནི་འདི་འདྲའི་ཐོག་ནས་མི་རིགས་དཀར་པོའི་རྒྱབ་སྐྱོར་རག་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩིས་བྱས་ནས་ཨ་ནི་ལས་འགུལ་ཤུགས་ཆེན་པོ་ཆགས་ཡོད་རེད། ད་ག་རང་རེད། བསྟན་འཛིན་ལགས། ད་ཁོ་རང་གི་ལས་འགུལ་གཙོ་བོ་དེ་ན་འཚེ་མེད་ཞི་བ་ལ་གཞི་བཅོལ་ཡོད་རེད། དེ་རེད། ད་སྐབས་དེ་ལ་ཅིག་དཀའ་ངལ་མང་པོ་ཅིག་འཕྲད་ཡོད་རེད། ཁོ་ད་ཌོག་ཊར་ཀིང་གི་ལས་འགུལ་དེ་ལ་སྐབས་དེ་ལ་དཀའ་ངལ་ཆེ་ཤོས་ག་རེ་ག་རེ་འཕྲད་ཡོད་རེད་བསམ་གི། ད་དཀའ་ངལ་ཆེ་ཤོས་འདི་འདྲའི་ལས་འགུལ་ཅིག་སྤེལ་དམིགས་ཡུལ་སྒྲུབ་དགོས་བྱེད་དུས་མི་གཅིག་གཉིས་ཀྱིས་ད་ལྟ་གསུངས་པ་ནང་བཞིན་རེད། སྲིད་འཛིན་གྱི་བསམ་བློ་བསྒྱུར་ཙམ་གྱིས་ཕན་གྱི་ཡོད་མ་རེད། གྲོས་ཚོགས་མི་ཁ་ཤས་ཀྱིས་སྤྱི་ཚོགས་ཁོ་རང་འགྱུར་བ་གཏང་དགོས་ཀྱི་རེད་པ། དེ་འདྲ་ཡིན་ཙང་དངོས་གནས་དཀའ་ངལ་ཆེན་པོ་ཞེ་པོ་ཅིག་རེད། ཨ་མི་རི་ཀའི་ཁྱོན་ཡོངས་ཀྱི་མི་རིགས་དཀར་པོའི་ཆབ་སྲིད་བསམ་བློ་ལ་འགྱུར་བ་ཞིག་གཏང་དགོས་རེད། ད་ག་ནང་བཞིན་ཁོང་ཚོ་ཆོས་དང་རིག་གཞུང་ཞེ་པོ་བཀའ་ཆེ་མཐོ་པོ་ཡིན་ཟེར། ད་མཐོ་པོ་ཡིན་ན་སྤུས་ཚད་བསྟན་དང་ཟེར་བྱས་ཁོས་དྲན་གསོ་ཙམ་མ་ཡིན་པའི་ད་གླེང་སློང་བྱེད་ཐུབ་རེད། བྱེད་ཐུབ་པ་མ་ཚད་གནས་ཚུལ་ཁ་ཤས་ཐོག་ལ་ད་དཀར་པོ་རེད། ད་དངོས་གནས་རང་ད་དེ་ང་ཚོ་མི་གཅིག་པ་ཡིན་ན་མཉམ་པོ་ཕོར་པ་སྒྲིག་བྱས་ཆབ་འདུག་མ་ཆོག་ག་རེ་ཟེར་བྱས། དེ་འདྲ་ཡིན་ཙང་ཁོ་རང་གི་ ཚང་མ་དཀོན་མཆོག་བཟོས་ཀྱོག་ཡིན་ན། འོ་དེ་རེད་དེ་རེད། ཚང་མ་འདྲ་མཉམ་ཐོག་ནས། ཁོ་རང་གི་ད་ལྟ་གནང་བའི་དམིགས་ཡུལ་ཟིན་པའི་ཐོག་ནས་ཐབས་ཤེས་འདྲ་མི་འདྲའི་ཐོག་ནས་ར་སྤྲོད་དང་ངོ་སྤྲོད་ཀྱི་དེ་དངོས་གནས་ནུས་པ་ཆེན་པོ་ཞེ་པོ་ཅིག་ཐོན་པ་འདྲ། གཅིག་དགོངས་ངས་འདི་མེད་འགྲོ་བསམ་གྱི་འདུག་ད་ད་ལྟ་སྐུ་ངོས་གསུང་ཡ་བཟང་ཕྱོགས་དང་གཅིག་གསུངས་པ་རེད། གཞན་དག་ཞིག་ཐོག་ནས་ག་རེ་གསུངས་པ་ཟེར། མི་རིགས་ནག་པོ་མང་པོའི་གི་སེམས་ནང་ལ་དྲང་པོ་མི་འདུག་འདྲ་མཉམ་མི་འདུག་གཉའ་གནོན་བྱེད་ཀྱི་འདུག་བརྙས་བཅོས་བྱེད་ཀྱི་འདུག་དབྱེ་འབྱེད་བྱེད་ཀྱི་འདུག་ཟེར་དུས་ཁོང་ཁྲོ་བྱས་ཡོད་རེད་པ། ཁོང་ཁྲོ་ཆེན་པོ། ཁོང་ཁྲོ་ཤུགས་ཆེན་པོ་བྱས་དུས་གཅིག་གི་དྲག་པོའི་ཐོག་ནས་གདོང་ལེན་བྱེད་དགོས་ཀྱི་འདུག་གཅིག་གི་རྩུབ་པོའི་ཐོག་ནས་གདོང་ལེན་བྱེད་དགོས་འདུག་བསམ་ཡ་ངར་དེ་ཡོད་རེད་པ། ཡིན་ནའི། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ད་སློབ་དཔོན་ཀིང་ཡིན་ན་གཅིག་འཚེ་མེད་ཞི་བའི་སྒང་ནས་སྤྱི་འབངས་ཀྱི་ཐོབ་ཐང་རྩོད་ལེན་བྱས། ད་ག་ནང་བཞིན་གྱི་ཡང་གཅིག་མཱལ་ཁམ་ཨེག་སི་ཟེར་མཁན་སྐབས་ཐོག་ཏུ་བ་རང་ལ་གཅིག་དྲག་པོའི་སྒང་ནས་མི་རིགས་ནག་པོའི་ཐོབ་ཐང་རྩོད་ལེན་བྱེད་མཁན་སྐད་གྲགས་ཆེན་པོ་གཅིག་བྱུང་ཡོད་རེད་པ། བྱས་ན་ཁོ་གཉིས་ཀྱི་བར་ལ་དེ་འགལ་བ་དེ་འདྲ་བྱུང་འདུག་བ། 100%། ད་འདི་ལྟ་ནག་པོའི་གི་འགོ་ཁྲིད་མང་པོ་ཡོད་རེད། དེའི་སྐབས་ལ་ཡང་དམར་ཤོག་གི་ལྟ་བ་ཤུགས་ཆེན་པོ་འདུག་ག་རེད་རེད། དུས་ཚོད་དེའི་ནང་ལོགས་ལ་དམར་ཤོག་ཅིག་ཤུགས་ཆེན། ཡིན་ནའི་ཌོག་ཊར་ཀིང་གི་ད་ལྟ་མཱ་ཊིན་ལུ་ཐར་ཀིང་གི་ཁྱད་ཡོན་ཟེར་ནའི་རེད། ད་ཡོན་ཏན་ཆེ་ཤོས་དེ་ག་རེ་ཟེར་ན་དྲག་པོ་བྱས་ན་ཕན་གྱི་མ་རེད། ཁོ་རང་གི་རྩ་དོན་10་ཙམ་ཞིག་འདུག་ རྩ་དོན་10ནང་ལ་ག་རེ་ཟེར་གྱི་འདུག་ཟེར་ན། དཔེར་ན་ཁོ་རང་གིས་དྲག་པོ་རྩ་བ་རང་བྱེད་ཀྱི་མེད། དྲག་པོ་རྩ་བ་རང་བྱེད་ཀྱི་མེད་གསུངས་དུས་ཁོ་རང་གིས་ཚིག་ཨིན་ཇི་ནང་ལ་ག་རེ་བེད་སྤྱོད་བཏང་གནང་འདུག་ཟེར་ན། Fists, tongue and hearts ཟེར་གྱི་འདུག Fists ལབ་ན་ང་ཚོ་དཔུང་ངོམ་ཡ། ལག་པ་ངོམ་ཡ་དང་མུར་རྫོག་ངོམ་ཡ་དེ་རེད་བ། tongue ཟེར་ན་ལྕེ་རེད་བ། ཡིན་ནའི་heart ཟེར་ན་སྙིང་རེད་བ། ཡིན་ནའི་ཁོ་རང་ལུས་ངག་ཡིད་གསུམ་གྱི་ཐོག་ནས་དྲག་པོ་དང་དྲག་རྩུབ་ཁྱོན་ནས་བྱེད་ཀྱི་མེད། ཚིག་རྩུབ་ཡང་བྱེད་ཀྱི་མེད། དགྲ་དང་གཉེན་ལ་ཡང་གུས་བརྩི་བྱེད་ཀྱི་ཡིན། གང་ལྟར་ཅིག་གི་ཡག་པོ་ཅིག་ག་རེ་གནང་འདུག་ཟེར་ན། ཁོ་རང་གིས་རྒྱལ་ཁ་ཐོབ་ཡ་ལབ་ཡ་དེ་རྩ་དོན་མེད། འདྲ་མཉམ་དགོས་ཡ། འཆམ་མཐུན་དགོས་ཡ། མཉམ་རུབ་ཡོང་ཡ་འདི་རྩ་དོན་ཡིན། འདི་བསྒྲུབ་བྱ་འདི་ཡིན་མ་གཏོགས་ང་ཚོ་རང་རྒྱལ་གཞན་ཕམ་གྱི་རྩ་དོན་རྩ་བ་རང་མེད་ཟེར། བྱས་ཙང་འདི་དེ་ཚོ་ཡག་པོ་སྤེལ་ཐུབ་འདུག་བསམ་འདུག་རྒྱབ་སྐྱོར་ རེད་རེད་རེད། ད་ཌོག་ཊར་མར་ཊིན་ལུ་ཐར་ཀིང་ནི་མི་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད། ཁོ་རང་སྐུ་འཁྲུངས་ས་དེ་ཡིན་ན་ཨ་མེ་རི་ཀ་གི་ཇོར་ཇི་ཡ་མངའ་སྡེ་གི་ཨ་ཊ་ལན་ཊ་ཟེར་བའི་གྲོང་ཁྱེར་དེ་རེད་བ། རེད། དེ་2007གི་ལོ་ང་དེ་འགྲོ་བའི་གོ་སྐབས་ཅིག་བྱུང་། དེ་དུས་ང་ད་ཁོ་རང་གི་འཁྲུངས་ས་གི་ཁང་པ་ཅིག་འདུག་ཁང་པ་ཆེན་པོ་རང་མི་འདུག་ཁང་པ་ད་ང་ཚོ་ཡིན་ན་ཉལ་ཁང་གསུམ་ཡོད་པ་དེ་འདྲ་ཅིག་རེད། ཨ་ནི་ཁང་པ་དེ་དེང་སང་འགྲེམས་སྟོན་ཁང་འདྲ་བོ་ཅིག་བཟོ། ཨ་ནི་ཁང་པ་འགྲོ་ས་གི་དེའི་རྡོ་བཅག་གི་སྒང་ན་ཨ་ནི་སློབ་དཔོན་མར་ཊིན་ལུ་ཐར་ཀིང་འདི་བ་རང་ནས་འཁྲུངས་པ་རེད་ཟེར་ཅིག་འདུག་ཨ་ནི་དེ་བས་མར་ཕྱིན་ཡ་ཡིན་ན་ད་ཁོ་རང་གི་འགྲེམས་སྟོན་ཁང་ཆེན་པོ་ཅིག་འདུག་དེ་ལ་ཅིག་ཨ་རིའི་རྒྱལ་ཡོངས་ཀྱི་ད་ཌོག་ཊར་ཀིང་གི་སའིཊ་ཟེར་ད་རྟེན་གཞི་འདྲ་བོ་དེ་འདྲ་ཅིག་བྱས་ནས་ནས་ཁོ་རང་གི་ལོ་རྒྱུས་ཡ་དེ་ཤུགས་ཆེན་པོ་འདུག་ད་ག་ནང་བཞིན་གྱི་དེའི་གི་ཕར་ཕྱོགས་དུ་བ་ན་ཁོ་རང་གི་ད་ཕུང་པོ་སྦས་ཡོད་ས་གི་བང་སོ་དེ་འདུག་བ། དེ་ཅི་དེ་ག་ད་ཁོ་རང་ལ་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ན་ཡང་འདི་དྲན་རྟེན་དེ་འདྲ་ཅིག་ཡོད་རེད། ག་ས་ག་བ་དྲན་རྟེན་ཅིག་ཡོད་རེད་བ། ད་ཁོ་རང་གི་འཛམ་བུ་གླིང་གི་ང་ཤུགས་རྐྱེན་ཆེ་ཤོས་དེ་ཡིན་ན་ཕྱི་ལོ་1963ལོ་གི་ད་ཨ་རིའི་རྒྱལ་ས་ཝ་ཤིང་ཏོན་གི་ང་ལ་རྨི་ལམ་ཞིག་ཡོད་ཟེར་ནས་གསུང་བཤད་དེ་རེད། ཨ་ནི་ཐོག་མར་ཡིན་ན་ང་ཚོས་གསུང་བཤད་དེའི་ནང་གི་དུམ་བུ་ཁ་ཤས་ལ་གསན་རོགས་ཞུ། 1963 is not an end, but a beginning. སྤྱི་ལོ་1963ལོ་ནི་མཐའ་མཇུག་ཞིག་མིན་པར་འགོ་འཛུགས་ཤིག་ཡིན། གལ་སྲིད་རྒྱལ་ཁབ་འདིའི་ནང་གི་ལས་ཀ་བྱེད་སྟངས་ནམ་རྒྱུན་ལྟར་ལྷག་ཚེ། ཤ་མདངས་ནག་པའི་མི་རྣམས་ལ་སེམས་ཀྱི་སྐད་ཆ་བརྗོད་བཅུག་ན། ད་གཟོད་འདོད་པ་ཚིམ་ངེས་རེད་ཞེས་རེ་བ་རྒྱག་མཁན་རྣམས་ལ་གཙང་སྤྱོད་ཀྱི་གོ་རྟོགས་ཤིག་ཐེབས་ངེས་རེད། ཇི་སྲིད་ཨ་རིས་ཤ་མདངས་ནག་པའི་མི་རྣམས་ལ་སྤྱི་འབངས་ཀྱི་ཐོབ་ཐང་མ་སྤྲད་པ་དེ་སྲིད་དུ། ཨ་རིའི་ནང་ཞི་འཇམ་ཡོང་མི་ཐུབ། ཇི་སྲིད་ཨ་རིའི་ནང་དུ་དྲང་བདེན་གྱི་འོད་ཟེར་ཕྱི་ལ་མ་མངོན་བར་དུ། ང་ཚོའི་རྒྱལ་ཁབ་འདིའི་རྩིག་རྨང་འགས་པའི་གྱེན་ལོག་གི་རླུང་འཚུབ་མཚམས་མི་ཆད། དེ་རིང་འདིར་ཡོད་པའི་ངའི་མི་མང་དེ་དྲོ་སྐྱིད་ལྡན་པའི་དྲང་བདེན་གྱི་ཕོ་བྲང་དུ་འཛིན་རྒྱུར་སྣེ་ཁྲིད་པའི་ལས་འགུལ་ཁྲོད་ཞུགས་མཁན་རྣམས་ལ། ངས་བརྗོད་དགོས་པ་ཞིག་ནི། ང་ཚོའི་ཐོབ་ཐང་རྩོད་ལེན་བྱེད་པའི་ལས་འགུལ་གྱི་བརྒྱུད་རིམ་ཁྲོད་དུ། དྲག་སྤྱོད་དང་ནོར་འཁྲུལ་གྱི་ལས་དོན་རྩ་བ་ནས་རྩོམ་མི་རུང་། ང་ཚོས་དུག་ཁ་ཆེ་ཞིང་སྡང་སེམས་ཅན་གྱི་ཇ་ཕོར་བ་གང་འཐུང་བ་ཙམ་གྱིས། ང་ཚོའི་སྐོམ་གདུང་གིས་གཙེས་པའི་རང་དབང་གི་འདོད་བློ་མི་ཁེངས། ང་ཚོས་དུས་གཏན་དུ་འཐབ་རྩོད་ཀྱི་བྱ་སྤྱོད་དེ་ཁྱད་དུ་འཕགས་ཤིང་ལྷ་ཁྲིམས་ཡོད་པའི་འབུར་ཐོན་རང་བཞིན་ཅན་ཞིག་བགྱི་དགོས། ང་ཚོས་གསར་གཏོད་ཀྱི་ནུས་པ་ལྡན་པའི་འཐབ་རྩོད་ཀྱི་ངོ་བོ་དེ། དངོས་པོའི་དྲག་སྤྱོད་དུ་རྩ་བ་ནས་བསྒྱུར་མི་རུང་། ཡང་ནས་ཡང་དུ། ང་ཚོས་ཕྱིའི་དངོས་པོའི་བཙན་ཤུགས་ལ་ནང་སེམས་ཀྱི་བཙན་ཤུགས་ཀྱིས་རྒོལ་ལན་སྤྲོད་དགོས། ང་ཚོའི་ཤ་མདངས་ནག་པའི་སྤྱི་ཚོགས་ཁྱུར་མིད་གཏོང་བའི་དམག་ལས་གསར་བ་དེས། ང་ཚོའི་ཤ་མདངས་དཀར་བའི་མི་རྣམས་ལ་ཡིད་ཆེས་བརླག་རྒྱུར་སྣེ་ཁྲིད་བྱེད་དུ་འཇུག་མི་ཉན། ཤ་མདངས་དཀར་བའི་སྤུན་ཟླ་མང་བོ་ཞིག་དེ་རིང་འདིར་ཕེབས་ཏེ། ཁོང་ཚོའི་ལས་དབང་དེ་ང་ཚོའི་ལས་དབང་དང་དམ་པོ་བཅིངས་ཡོད་པ་ངེས་ཤེས་རྙེད་ཅིང་། ཁོང་ཚོའི་རང་དབང་དེ་ང་ཚོའི་རང་དབང་དང་མཉམ་དུ་གནས་ཡོད་པ་ཤེས་རྟོགས་བྱུང་ཡོད་པར་ང་ཚོར་བདེན་དཔང་བྱས་ཡོད། དྲང་བདེན་མིན་པའི་འཐབ་རའི་ནང་མི་རིགས་ཚང་མ་མཉམ་འབྲེལ་གྱིས་གཡུལ་འཐབ་ལ་ཞུགས་དགོས་ཏེ། ང་ཚོ་གཅིག་པུ་ཁེར་རྐྱང་དུ་སྐྱོད་མི་ཐུབ། We cannot turn back. There are those who are asking the devotees of civil rights. ང་ཚོས་གོམ་བགྲོད་དེ་དུས་ནམ་ཡང་མདུན་སྐྱོད་བྱེད་རྒྱུར་དམ་བཅའ་འཇོག་དགོས་ལ། ང་ཚོ་ཕྱིར་འཁོར་མི་ཉན། ང་ཚོའི་སྤྱི་འབངས་ཐོབ་ཐང་གི་དགོས་འདུན་འདོན་མཁན་རྣམས་ཏེ། ཁྱོད་རང་ཚོའི་འདོད་པ་ག་དུས་ཁེངས་ངེས་ཡིན་ནམ། ཉེན་རྟོག་པས་བརྗོད་ལས་འདས་པའི་གདུག་རྩུབ་འོག་ཤ་མདངས་ནག་པའི་མི་རྣམས་ཕམ་ཁ་བྱུང་མཁན་མ་ཡིན་བར་དུ་ང་ཚོའི་འདོད་བློ་རྩ་བ་ནས་ཁེངས་མི་སྲིད། ང་ཚོས་དཀའ་ལས་བརྒྱབ་སྟེ་འགྲུལ་སྐྱོད་བྱེད་སྐབས། ལམ་ཆེན་སྟེང་གི་རླངས་འཁོར་འགྲིམ་པའི་གནས་ཁང་དང་གྲོང་ཁྱེར་གྱི་མགྲོན་ཁང་ནང་དུ་གནས་ཚང་མ་གཡར་བར་དུ་ང་ཚོའི་འདོད་བློ་ཁེངས་མི་སྲིད། གྲོང་གསེབ་ཀྱི་དབེན་གནས་དང་གྲོང་ཁྱེར་གྱི་དབེན་གནས་མ་གཏོགས་ང་ཚོའི་འཚོ་བ་རོལ་ཡུལ་མེད་ན་ང་ཚོའི་འདོད་བློ་ཁེངས་མི་སྲིད། ང་ཚོའི་ཕྲུ་གུ་རྣམས་ཀྱི་ཡིད་ཀྱི་གདེང་ཚོད་དང་ཁྱད་འཕགས་རང་བཞིན་འཕྲོག་བཅོམ་བྱས་ཏེ། ཤ་མདངས་དཀར་བའི་མི་ཁོ་ན་ཞེས་པའི་རྟགས་དེ་མེད་པར་བཟོ་རག་བར་དུ་ང་ཚོའི་འདོད་བློ་ཁེངས་མི་སྲིད། I have a dream that one day this nation will rise. ང་ལ་རྨི་ལམ་ཞིག་ཡོད་པ་ནི། ཉིན་ཞིག་རྒྱལ་ཁབ་འདི་ཡར་ལ་ལངས་ཏེ། དོན་སྙིང་ལྡན་པའི་འཚོ་བ་ངོ་མའི་ཁྲོད་དུ། བདེན་པ་ལག་ཏུ་བཟུང་ཞིང་། འགྲོ་བ་མི་ཚང་མ་འདྲ་མཉམ་ཡིན་པའི་གནས་ལུགས་རྟོགས་ཐུབ་རྒྱུ་དེ་ཡིན། རེད། བསྟན་འཛིན་ལགས། ད་ལྟ་གི་ང་ལ་རྨི་ལམ་ཞིག་ཡོད་ཟེར་གསུང་བཤད་འདི་ཨ་རི་ཙམ་མ་རེད། ད་འཛམ་བུ་གླིང་གི་ལོ་རྒྱུས་སྒང་ནས་གསུང་བཤད་གལ་ཆེན་པོ་ཞེ་པོ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། ཨ་ནི་གསུང་བཤད་འདི་གི་ད་ཅིག་ ཨ་རི་གི་སྤྱི་འབངས་ཐོབ་ཐང་ཙམ་མིན་པར་འཛམ་གླིང་ལ་ཤུགས་རྐྱེན་འདྲ་བོ་ག་འདྲ་ཞིག་ཐེབས་ཡོད་རེད། ད་ཁོ་རང་གི་མི་ཚེ་སྐུ་ལས་བསྐྱོན་པ་དང་གསུང་བཤད་དེ་འཛམ་བུ་གླིང་ལ་ཁྱབ་ཆེན་པོ་ཡོང་ཡ་དེ་ད་དེ་རེད་པ། ཁོ་རང་གི་གསུང་བཤད་འདྲ་མི་འདྲ་གནང་མེད་ན་ནི་དེ་སྙིང་དོན་རུ་བྱས། ཚིག་དེ་ལས་སྐད་ཆ་རྙོག་དྲ་ཚ་པོ་ཡོད་མ་རེད། ད་ང་རྨི་ལམ་ཅིག་ཡོད། ང་ད་རྨི་ལམ་ཡོད་ཟེར་དུས་ང་རེ་བ་ཅིག་ཡོད་ཟེར་བ། དེའི་ནང་ག་རེ་ཡོད་རེད་ཟེར་ན། ད་ངའི་བུ་ཕྲུག་ཚོ་ཡར་ལོང་དུས་དེ་ལོངས་པའི་སྐབས་དེ་ཚོས་གཞི་དང་ཅིག་འདྲ་མི་འདྲ་སྐོར་དབྱེ་འབྱེད་རྒྱུ་ནི་མི་དགོས། སྤྱོད་པ་དང་ཕུགས་ཀྱི་བསམ་བློ་ག་རེ་ཡག་པོ་ཡོད་མེད་དེ་འདྲས་ཅིག་འཛམ་གླིང་དགོས་ཟེར། ད་ཁོ་རང་གི་གསུང་བཤད་ཀྱི་སྙིང་དོན་དེ་མི་རྣ་བར་འགྲོ་པོ་ཅིག་གསུངས་པའི་ཐོག་ལ་ཁོ་རང་ད་ཨ་མི་རི་ཀའི་མི་རིགས་ནག་པོའི་ཆོས་ཀྱི་བཤད་ཡག་གི་ཡང་གོམས་གཤིས་ཅིག་ཡོད་རེད། གསུང་སྐད་དེ་དཔེ་ཆེན་པོ་འཇུག་པོ་སྙན་པོ་ཞེ་པོ་ཅིག་ཁོས་འདི་གཉིས་ཆ་བསྡོམས་བྱས་ད་ང་རྨི་ལམ་ཡོད་ཟེར་ཡ་སྒྲ་དེ་ད་མི་མང་པོ་ཡང་ནས་ཡང་དུ་དཔེ་ད་ཕལ་ཆེར་གཞས་གླུ་གཞས་ཅིག་བཏང་པའི་བཟོ་ཅིག་གི་ཚོར་བ་ཅིག་སླེབས་ཡོད་རེད། ཁོས་འདི་ནུས་པ་ཆེན་པོ་ཆགས་ཡ་དེ་དམིགས་ཡུལ་སྙིང་བསྡུས། ཁོ་རང་གསུང་སྟངས་ཚང་མ་ཡང་བསྡོམས་པ་ཅིག་གི་ནུས་པ་དེ་ཐོན་གྱི་ཡོད་རེད། དངོས་གནས་རེད་བསམ་ཡ་ཆོག་རོགས། དེ་དྲང་དེ་བདེན་པ་རེད། དངོས་གནས་རེད་བསམ་ཚང་མས་ངོས་ལེན་ཐུབ་དགོས་རོགས། ཁོང་དེ་ནང་མ་འོས་པ་མ་ཚང་པ་དང་བཅས་པ་དངོས་གནས་ཚུལ་ཆ་ཚང་ཅན་ང་དེ་རེ་རེ་བཞིན་ལུང་དྲངས་ནས་མ་ཟད་དཔེ་མཚོན་ རེད། ད་དེ་དུས་གསུང་བཤད་དེ་གནང་དུས་སྒང་རྒྱལ་ས་ཝ་ཤིང་ཏོན་ནས་མི་འབུམ་2་ལྷག་ཅིག་འཛོམས་ཡོད་རེད་བ། ད་མི་འབོར་འཛོམས་ཤས་ཧ་ཅང་ཆེ་ཤོས་ཅིག་ངོས་འཛིན་ཡིན་ས་རེད། ད་དེའི་གི་ཅིག་ད་གི་ཨ་རིའི་རང་ནང་གི་མི་ནག་པོ་གི་སྤྱི་འབངས་གི་ཐོབ་ཐང་རྩོད་ལེན་བྱེད་ཡ་གི་ད་ཅིག་སྐད་སྒྲ་གི་སྙིང་པོ་ཡིན་ཟེར་ནས་དེ་འདྲ་བཤད་གི་འདུག་བ། ཁོ་ཚོས་དེའི་གི་གསུང་བཤད་དེ་གི་དངོས་གནས་ཨ་རིའི་ནང་དེ་མི་རིགས་དབྱེ་འབྱེད་ཀྱི་སྲིད་ཇུས་དེ་མེད་པ་བཟོ་བ་དང་། ད་ག་ནང་བཞིན་གི་འོས་ཤོག་བླུག་ཡ་ཐོབ་ཐང་གི་ད་ཁྲིམས་གཞི་ཅིག་གཏན་འབེབས་བྱས་ཡོད་རེད་བ། དེ་ལ་ཤུགས་རྐྱེན་ག་རེ་ཐེབས་ཡོད་རེད། འོས་ཤོག་བླུག་ཡ་དེ་གལ་ཆེན་པོ་ཡོད་རེད་བསམ། ག་ཟེར་ན་གནས་སྟངས་དེ་འདི་འདྲ་ཅིག་གཟིགས་དགོས་ཀྱི་མེད་འགྲོ་བསམ་གི་འདུག་ག་ཟེར་ན་མི་རིགས་ནག་པོ་ཚོ་ལ་ཡ་དང་པོ་ག་རེ་ཟེར་ན་དཔེར་ན་ད་གིན་ང་ཚོ་གོང་དུ་ཞུས་པ་ནང་བཞིན་རེད། སྤྱི་སྤྱོད་རླངས་འཁོར་ནང་ལ་ཡ་འགྲོ་དུས་དཔེར་ན་ཆ་བཞག་ན་དབྱེ་འབྱེད་ཡོད་རེད་བ། མི་རིགས་ནག་པོ་ལ་ཡ་རྒྱབ་ལ་བསྡད་དགོས་ཡ། ཡང་མིན་ན་མི་རིགས་དཀར་པོ་ཞེ་པོ་ཅིག་སླེབས་དུས་ཡར་ལངས་བསྡད་དགོས་ཡ། དེ་འདྲ་མང་པོ་ཡོད་རེད། ཌོག་ཊར་མཱ་ཏིན་ལུ་ཐར་ཀིང་གི་སྐུ་ཚེའི་ལོ་རྒྱུས་ནང་ལ་ཡ་དེ་འདྲ་ཅིག་ཡོད་རེད། ཁོ་རང་ད་ལྟ་དེ་ཁེ་ནེ་ཊི་ཀཊ་ལ་ཡ་ཅིག་ཁེ་ནེ་ཊི་ཀཊ་ནས་ཨ་ཊ་ལན་ཊ་ལ་ཡ་ཕེབས་པའི་ཁ་ཐུག་དེར་རེ་ལི་ནང་ལ་ད་མེ་འཁོར་ནང་ལ་ཡ་ཕེབས་པའི་ཁ་ཐུག་དེ་ལ་ཁོ་རང་བཞུགས་ཙང་མི་རིགས་དཀར་པོ་དེ་ཚོས་ཁོ་རང་མ་མཐོང་ཡ་ཆེད་དུ་ཁྲ་ཡོལ་བརྒྱབ་སོང་། བྱས་ཙང་དེའི་ཉིན་མོ་དེ་ལ་ཡ་འཛམ་བུ་གླིང་མགོ་རྟིང་ལོག་བསམ་ཡ་གི་ཚོར་བ་ཞིག་བྱུང་། འདི་ཅིག་མི་དྲང་བའི་གནས་ཚུལ་དེ་ཁྱོན་འཁེལ་གྱི་མེད་ཡ་བསམ་ཡ་བྱུང་སོང་ཅེས་གསུང་གི་ཡོད་རེད་བ། བྱས་ཙང་ད་དེ་གནད་དོན་ག་པར་ཆགས་པ་ཟེར་ན། གནད་དོན་རེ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 ་རྩ་དོན་རེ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 ་བྱས་འཐབ་རྩོད་བྱས་འདྲ་མཉམ་སྒང་སླེབས་དུས་མཐའ་མ་འོས་ཤོག་བླུག་ཡ་དེ་སྒང་སླེབས་ཀྱི་ཡོད་རེད། འོས་ཤོག་བླུག་ཡ་དེ་སྒང་སླེབས་དུས་འོས་ཤོག་བླུགས་ནས་མི་རིགས་ནག་པོའི་གི་སྐུ་ཚབ་དེ་ཚོ་གྲོས་ཚོགས་ནང་སླེབས་ཡ་དང་དེ་འདྲས་ད་མངའ་སྡེ་ནང་ལོགས་ལ་དབང་ཆ་སླེབས་ཡ་བྱེད་དུས། ད་དེའི་སྐབས་ཀྱི་གཞུང་འཛིན་པ་ཅིག་མི་རིགས་དཀར་པོའི་ལྟ་བ་ཤུགས་ཆེན་པོ་ཡོད་མཁན་དེ་ཚོས་ག་རེ་གནང་འདུག་ཟེར་ན། འོས་ཤོག་བླུག་དུས་འོས་ཤོག་བླུག་ག་ཡོང་དུས་ཁྲལ་སྤྲད་འདུག་པས་མི་འདུག་པས་ལྟ་གི་འདུག་ཁོང་ཚོས་ཤེས་ཡོན་གྱི་གནས་ཚད་ག་འདྲས་འདུག་ལྟ་གི་འདུག་ད་འདི་གཅིག་བྱས། གཅིག་ཐད་ནས་ཁ་ཕྱོགས་སུ་འོས་ཤོག་བླུག་ས་དེ་ཐག་རིང་པོ་ཅིག་ལ་བཞག་བྱས་ནས་གང་ལྟར་མི་རིགས་ནག་པོའི་གནས་སྟངས་འདི་དཔལ་འབྱོར་གྱི་གནས་སྟངས་དཀའ་ངལ། ཤེས་ཡོན་གྱི་དཀའ་ངལ། གཅིག་ད་དཔལ་འབྱོར་གནས་སྟངས་དཀའ་ངལ་ཡོད་ཙང་འགྲོ་ཐུབ་ཀྱི་མེད་དུས་ཅིག་འགོག་རྐྱེན་འདི་གས་ཆ་ཚང་སངས་ཐུབ་པ་རེད་བ། ཆ་ཚང་བྱེད་ བྱས་ཙང་ད་ག་རང་རེད། ད་ཁོ་རང་གི་མི་རིགས་ནག་པོ་ལ་ཅིག་འོས་ཤོག་བླུག་ཡ་ཐོབ་ཐང་རག་ནོ་གི་རྗེས་ནས་ད་ཁོ་རང་གི་མི་རིགས་དཀར་ནག་གི་ཤ་མདངས་ཀྱི་དབྱེ་འབྱེད་དེ་གཙོ་བོ་མ་བཟུང་བ་བྱས་ནས་ཨ་རིའི་ནང་གི་དབུལ་ཕོངས་ཀྱི་ཅིག་གནས་སྟངས་དེ་གཙོ་བོ་བཟུང་བྱས་ནས་ཡང་ཅིག་ཐོབ་ཐང་རྩོད་ལེན་ཅིག་བྱས་ཡོད་རེད་བསྟན་འཛིན། རེད་རེད། ད་དེའི་ཐོག་ལ་ཐོས་པ་ཞུ་ཡ་ག་མི་འདུག་ཁོ་རང་གིས་ད་ཅི་ཞུས་པ་ནང་བཞིན་རེད། རྩོད་གཞི་དེ་བྱེད་སྟངས་དེ་ག་སོ་རེད། དངོས་ཡོད་ཀྱི་གནས་ཚུལ་དང་བསྟུན་བྱས་བྱེད་དགོས་རེད་བ། དེ་འདྲ་ཡིན་ཙང་དངོས་ཡོད་ཀྱི་གནས་ཚུལ་ད་ཨ་མི་རི་ཀའི་ནང་ལས་མི་རིགས་ནག་པོ་དེ་གྲངས་ཉུང་མི་རིགས་ཅིག་རེད། དྲག་པོའི་ཐོག་ནས་ཕྱིན་པ་ཡིན་ན་ཕུགས་རྒྱང་རིང་པོའི་ཐོག་ལ་དོན་དག་སྒྲུབ་ཡ་ཧ་ལམ་ཁག་པོ་ཡིན་པ་གསལ་པོ་རེད། ལུང་པ་འདི་ཁྲིམས་ཀྱི་ཐོག་ནས་ཞེ་པོ་ཅིག་ཚད་ལྡན་དམངས་གཙོ་ཡིན་ཟེར་ན་ཁྲིམས་ཀྱི་ཐོག་ནས་རྩོད། ལུང་པ་འདི་ཆོས་ལྡན་པའི་དཔེ་ཡེ་ཤུ་གི་དཔེ་བྱམས་སྙིང་རྗེ་ཞེ་པོ་ཅིག་ཟེར་ན་ཆོས་ལྡན། ཁོས་ཁོ་རང་གི་དངོས་ཡོད་ཀྱི་གནས་ཚུལ་འདི་ལ་བསྟུན་བྱས་ཁོ་རང་གི་དམ་བཅའ་དེ་གཙང་མ་དང་ཤུགས་ཆེན་པོ་བསྡད་པ་འདི་གཙོ་བོ་རེད་བསམ། ཁོང་དེ་གཅིག་མེད་རེད་བསམ། དཔེར་ན་རྒྱ་ངན་འདི་གཅིག་ཞུས་པ་ཡིན་ན། དཔེར་ན་ཆ་བཞག་ང་ཚོ་ད་ལྟ་མི་རིགས་ནག་པོའི་གི་སྤྱི་དམངས་ཐོབ་ཐང་སྐོར་ལ་ཡ་བཤད་དུས་རོ་ས་པཱག་ལགས་ཀྱི་བུད་མེད་དེ་གི་ལོ་རྒྱུས་བྱུང་གི་ཡོད་རེད་བ། ག་ཟེར་ན་དེ་ངོ་རྒོལ་གྱི་གཞི་རྩ་དེ་ག་ཆགས་པ་ཟེར་ན། ད་སྤྱི་སྤྱོད་རླངས་འཁོར་ནང་ལོགས་ལ་ཡ་བུད་མེད་ད་ལྟ་རོ་ས་པཱག་ཞུ་མཁན་དེ་ཡར་ལངས་དགོས་རེད་ཟེར་དུས་མ་ལངས་བྱས་ནས་དེ་དེའི་སྐབས་ནས་མི་རིགས་ནག་པོ་ཚོས་གི་ད་སྤྱི་སྤྱོད་རླངས་འཁོར་ནང་མ་འགྲོ་བྱས་ནས་དེ་ནས་བྱས་ནས་སྤྱི་དམངས་ཐོབ་ཐང་རྩོད་ལེན་བྱུང་བ་རེད་ཟེར། ཡིན་ནའི་ལོ་རྒྱུས་ལ་ཡ་ཡག་པོ་ཞིབ་འཇུག་གནང་བ་ཡིན་ན་ཌོག་ཊར་མཱ་ཏིན་ལུ་ཐར་ཀིང་ཁོ་རང་ཚོའི་དབུ་ཁྲིད་ཚོས་ག་རེ་གནང་འདུག་ཟེར་ན། དེའི་སྔོན་ལ་ཡ་བུད་མེད་ཅིག་གིས་ད་ག་རང་བྱས་འདུག་ཨ། བུད་མེད་ནག་པོ་ཅིག་སྤྱི་སྤྱོད་རླངས་འཁོར་ལ་ཡར་ནང་ལོགས་འགྲོ་དུས་མི་རིགས་དཀར་པོའི་ཆེད་དུ་ཡར་ལངས་དགོས་རེད་ཟེར་དུས་ཁོ་རང་གིས་ལངས་མི་འདུག་ཨ། ཨ་ནི་ཁོ་རང་ཟིན་པའི་རྙོག་དྲ་དེ་འདྲ་ཆགས་ཤག་ཡིན་ནའི་ཁོ་ཚོས་གནད་དོན་བུད་མེད་དེའི་གི་གནས་ཚུལ་བེད་སྤྱོད་བཏང་མི་འདུག་ཨ། ག་རེ་ཆགས་འདུག་ཟེར་ན་བུད་མེད་དེ་དེའི་སྐབས་ལ་ཡར་སྤུ་གུ་སྐྱེ་ཡ་བྱས་ནས་ཁོག་པའི་ནང་ལ་སྤུ་གུ་སྐྱེ་ཡ་ཡོད་དུས། གལ་ཏེ་སྤུ་གུ་སྐྱེ་ཡ་མེད་ཡོད་ཀྱོག་གི་བུད་མེད་ཅིག་ཡར་ལངས་ཡོད་མ་རེད་ཟེར་ན་ཁོ་ཚོའི་རྩ་དོན་འདི་ཆུང་ཆུང་འདྲ་བོ་ཅིག་ཆགས་ཀྱི་འདུག་བྱས་ཙང་བྱེད་དུས་གཞུག་གུ་ལ་ཡར་གནས་ཚུལ་དེ་འདྲ་བོ་ཅིག་བྱུང་བའི་ཁ་ཐུག་དེ་ལ་འདི་ཡར་འཆར་བྱས་ནས་ཞེ་པོ་ཅིག་བྱེད་དུས་འཆར་གཞི་ཞེ་པོ་ཅིག་བཏིང་ཐུབ་མཁན་གནད་འགག་ཞེ་པོ་གཟིགས་ཐུབ་མཁན་ཅིག་རེད་ཤག་ད་ངས་དུས་ཚོད་ཀྱི་དབང་གིས་ཁ་ཕྱོགས་དེ་ཕར་ཅིག་བརྗེས་ན། ད་ཨ་རིའི་ནང་གི་སྤྱི་འབངས་ཀྱི་ཐོབ་ཐང་རྩོད་ལེན་བྱེད་མཁན་ཁོ་ཡིན་ན་འཚེ་མེད་ཞི་བའི་འཐབ་རྩོད་བྱེད་མཁན་ཅིག་རེད། ནས་འཚེ་མེད་ཞི་བ་ལབ་དུས་གི་ལ་དེང་སང་ད་མ་ཧཱ་མ་གན་དྷི་དེ། ཌོག་ཊར་ཀིང་བཅས་ནི་གོང་ས་རྒྱལ་བ་རིན་པོ་ཆེ་ད་དེ་འདྲའི་ཅིག་འཛམ་བུ་གླིང་གི་སྤྱིར་བཏང་གི་མིའི་སྣང་བརྙན་ནང་ཡོང་གི་ཡོད་རེད། ནི་གོང་ས་རྒྱལ་བ་རིན་པོ་ཆེ་གི་ར་ཌོག་ཊར་ཀིང་ལ་ཆེ་མཐོང་ཆེན་པོ་བྱེད་བྱས་ནས་ཁོ་རང་སྐུ་གྲོངས་ས་གི་ཕུང་པོ་སྦས་ས་དེ་ལ་རྒྱལ་བ་རིན་པོ་ཆེ་གཟིགས་སྐོར་ཕེབས་ཤག་ད་ག་ནང་བཞིན་2009གི་ལོ་ཡང་ཌོག་ཊར་ཀིང་ད་དམར་གསོད་བཏང་ས་གི་ཊེ་ནེ་སི་མེམ་ཕིས་ཟེར་གོ་ནོ་གི་མགྲོན་ཁང་ད་ག་རང་གི་ནང་ཕེབས་ཤག་ཨ་ནི་བསྟན་འཛིན་ལགས་ཅིག་ད་ཨ་རིའི་ནང་གི་སྤྱི་འབངས་ཀྱི་ཐོབ་ཐང་རྩོད་ལེན་བྱེད་ཡ་དང་བོད་ནང་གི་དེང་སང་བོད་པ་དེ་ཚོ་གི་ད་བོད་མི་མང་གི་ཐོབ་ཐང་རྩོད་ལེན་བྱེད་ཡ་ལ་འདྲ་ས་དང་མ་འདྲ་ས་ག་རེ་ཡོད་རེད། ད་འདྲ་ས་ནས་ཞུས་པ་ཡིན་ན་ད་ལྟ་གསུངས་པ་ནང་བཞིན་རེད། རྒྱལ་བ་རིན་པོ་ཆེ་ནོ་བེལ་ཞི་བདེའི་གཟེངས་རྟགས་འདི་བཞེས་དུས་མ་ཧཱ་ཏྨ་གན་དྷི་ཨ་ནི་འཚེ་མེད་ཞི་བའི་ད་རྩ་བ་ཟིན་ས་ཅན་ཞེས་གསུང་བཤད་གནང་གནང་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་ཌོག་ཊར་མཱ་ཏིན་ལུ་ཐར་ཀིང་གིས་ཞི་བའི་ངོ་རྒོལ་བྱེད་ཡག་གི་གཞི་རྩ་མང་པོ་ཅིག་གན་དྷི་རྒྱ་གར་ནང་རྩོད་ལེན་གནང་བ་དེ་ནས་ཟིན་འདུག་ཨ། ཁོས་དེ་འདྲ་ཡིན་ཙང་གན་དྷི་ད་འཚེ་མེད་ཞི་བའི་ལམ་གྱི་སློབ་དཔོན་རུ་ཅིག་རེད། གཉིས་ནས་ད་ལྟ་ཞུས་པ་ནང་བཞིན་རེད། ད་དྲང་པོའི་ཐོག་ནས་རྩོད་བྱས་གཞན་ཕམ་ཡག་གཅིག་པོ་མིན་པ་རྩོད་པ་འདི་ད་ང་ཚོ་བོད་པ་ལ་བསླབ་བྱ་ལེན་ཡག་ཡོད་རེད་གསུངས་ཏེ། བོད་ནང་ལ་ཡོད་པའི་བོད་མི་ཚོ་རེད། ད་སྔོན་ཕྱི་ལོགས་ཀྱི་བོད་མི་དང་ཆབ་སྲིད་ཐོག་ལ་མ་བཤད་པ་ཡིན་ནའི་ད་རྒྱ་ནག་རྩ་ཁྲིམས་ཚད་ལྡན་ཡིན་ན་རྩ་ཁྲིམས་ནང་བཞིན་ང་ཚོ་ཐོབ་ཐང་འདྲ་མཉམ་དགོས་ཡོད། ཆོས་དང་རིག་གཞུང་ལ་གུས་བརྩི་དང་ཐོབ་ཐང་ཡོད་ན་ད་ག་རང་ཐོག་ནས་ད་ང་ཚོ་རྩོད་གཞི་བྱེད་ཡག་གི་ཐབས་ལམ་མང་པོ་ཡོད་རེད། ད་ལྟ་ཌོག་ཊར་མཱ་ཏིན་ལུ་ཐར་ཀིང་དོན་དག་གཅིག་གཉིས་ཅིག་སྒང་ལ་ག་རེ་ཟེར་དཀའ་ལས་བརྒྱབ་མི་འདུག་དཀའ་ལས་འདྲ་མི་འདྲ་གནས་ཚུལ་འདྲ་མི་འདྲ་མང་པོ་ཡོད་རེད། ཐབས་ལམ་འདྲ་མི་འདྲ་ཡོད་རེད་དེ་དམིགས་ཡུལ་དེ་གཅིག་པ་བསྡད་ཡོད་རེད། ལགས། དེ་རེད། རེད། བློ་བཟང་ཡེ་ཤེས་ལགས། དེ་ད་བོད་ནང་གི་གནས་སྟངས་དང་ཅིག་ ངས་བལྟས་པ་ཡིན་ན་དེ་བསམ་གྱི་འདུག་གལ་ཆེན་པོ་གཅིག་འདི་དགོངས་དགོས་མེད་འགྲོ་སོང་། ད་ང་ཚོ་བསླབ་བྱ་ག་རེ་ལེན་དགོས་ཀྱི་ཡོད་རེད་ཟེར་ཞུ་ཡ་བྱ་རོགས་པ། ག་ཟེར་ན་དཔེར་ན་ཆ་བཞག་པ་ཡིན་ན་ཌོག་ཊར་མཱ་ཏིན་ལུ་ཐར་ཀིང་གི་སྐུ་ཚེའི་ལོ་རྒྱུས་དང་དེ་འདྲ་བལྟས་པ་ཡིན་ན་དང་པོ་ཤེས་ཡོན་དེ་ཞེ་པོ་ཅིག་རྩ་ཆེན་པོ་བརྩི་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་ཤེས་ཡོན་དེ་རྩ་ཆེན་པོ་བརྩིས་ནས་ང་ཚོ་བོད་པའི་གི་ནང་ལོགས་ནས་ཤེས་ཡོན་ལ་ཡ་རྩ་ཆེན་པོ་བརྩི་དགོས་གཅིག་བྱས། ཤེས་ཡོན་འབད་བརྩོན་བྱེད་དགོས་གཅིག་ཨ་ནི་དེ་དང་མཉམ་དུ་ལ་ཡ་ད་གཅིག་གི་མ་འདྲ་ཅིག་ག་རེ་ཡོད་རེད་ཟེར་ན། རྒྱ་ནག་གི་སྤྱི་ཚོགས་འདི་དྲག་པོའི་དམར་པོའི་སྲིད་གཞུང་ཅིག་རེད། དེའི་ནང་ལ་ཡ་གསར་འགྱུར་བརྒྱུད་ལམ་གྱི་རང་དབང་གང་ཡང་ཡོད་མ་རེད་བ། ཡིན་ནའི་ཨ་མི་རི་ཀའི་ནང་ལོགས་ལ་ཡ་ག་ཚོད་མི་འདུག་ཟེར་ནའི་དམངས་གཙོའི་སྤྱི་ཚོགས་ཡིན་ཙང་བརྒྱུད་ལམ་འདི་གས་བེད་སྤྱོད་ཡག་པོ་ཞེ་པོ་ཅིག་བཏང་གནང་གི་འདུག་དེ་ཁོ་རང་ཚོས་ཞེ་པོ་ཅིག་གི་ཇུས་བཏིང་བྱས་ད་ཅི་ངས་དཔེ་མཚོན་ཅིག་ཞུས་པ་རེད། དེ་ནང་བཞིན་བྱེ་བྲག་གི་བརྒྱུད་ལམ་འདི་བེད་སྤྱོད་བཏང་ཡ་འདི་གལ་ཆེན་པོ་གཅིག་ཆགས་འདུག་གཉིས་པ་འདི་གནད་འགག་ཆེ་ཤོས་ཅིག་ག་རེ་ཆགས་པ་རེད་ཟེར་ན་ཌོག་ཊར་མཱ་ཏིན་ལུ་ཐར་ཀིང་གིས་འཐབ་རྩོད་གནང་བའི་ཁ་ཐུག་དེ་ལ་མི་རིགས་ནག་པོའི་གི་ཅིག་དྲག་རྩུབ་ཞེ་དྲག་བྱེད་ཀྱི་ཡོད་རེད། ག་ཚོད་དགོངས་འགལ་མ་བྱུང་། མི་རིགས་དཀར་པོ་ཚོས་དྲག་རྩུབ་ཞེ་པོ་བྱེད་པ་ཡིན་ནའི་དྲག་རྩུབ་བྱེད་མཁན་ཚོ་ལ་གདོང་ལེན་བྱེད་ཡ་ལས་ལྷག་པ་གཟུར་གནས་བསྡད་མཁན་གྱི་མི་རིགས་དཀར་པོ་ཅིག་ཡོད་རེད་པ། ད་འདི་ཚོར་བ་ཞེ་དྲག་མེད་ཕྱིན་དེ་ཚོ་ལ་ཡ་ཤུགས་རྐྱེན་སྤྲད་ཡ་ཆེད་དུ་ད་འདི་དྲང་པོ་རེད་འདུག་ངས་གཟིགས་དང་ཟེར་ད་ཅི་སྐུ་ངོས་གསུང་ཡ་འདི་གས་ རེད། ད་ཁོ་རང་དགུང་ལོ་དེ་འདྲའི་ཆུང་ཆུང་ཅིག་ཡིན་དུས་གང་ལྟར་འཚེ་མེད་ཞི་བ་ལ་ཅིག་ཡིད་ཆེས་བརྟན་པོ་ཅིག་བྱས་འདུག་བ། ད་ང་ཚོ་མི་རིགས་ཀྱི་འཐབ་རྩོད་བྱེད་ཡ་འདི་ཡིན་ན་ཨ་ནི་འཚེ་མེད་ཞི་བ་དང་བྱམས་བརྩེ་ཟེར་ཡ་དེ་ལས་ལྷག་པའི་ལག་ཆ་ཅིག་མི་འདུག་ཟེར་ནས་ཁོ་རང་གིས་ཅིག་ཤུགས་ཆེན་པོ་ཅིག་གསུངས་པ་རེད། ད་དེ་ཚོ་ཞེ་དྲག་མི་འདུག་བསྟན་འཛིན་ལགས། ད་ཌོག་ཊར་ཀིང་ཡིན་ན་དགུང་ལོ་ཆུང་ཆུང་རེད། འཛམ་བུ་གླིང་གི་ལོ་རྒྱུས་སྒང་ནས་འགོ་ཁྲིད་ད་ལྟའི་བར་ལོ་ན་ཆུང་ཤོས་ཀྱི་འགོ་ཁྲིད་ཀྱི་གྲངས་རེད། ཡིན་ན་ཡང་འཛམ་བུ་གླིང་གི་ཤུགས་རྐྱེན་ཆེ་ཤོས་དེ་རེད། ཨ་ནི་ཁོ་རང་རང་གི་འཛམ་གླིང་ལ་ཤུགས་རྐྱེན་ག་རེ་ཐེབས་ཡོད་རེད། འཛམ་བུ་གླིང་ལ་ཁོ་རང་ཞལ་འདེབས་ཆེན་པོ་རེད་བསམ་གྱི་འདུག་དཔེར་ན་ཨ་མི་རི་ཀའི་སྤྱི་ཚོགས་ནང་ལ་ཁོ་རང་ཚོ་ཞིག་མེད་པ་ཡིན་ན་མི་རིགས་བར་ལ་འཁོན་འཛིན་ཆེན་པོ་ཡོང་གི་རེད། ཨ་ནི་དཀའ་ངལ་མང་པོ་ཆབ་སྲིད་དཀའ་ངལ་དཔལ་འབྱོར་དཀའ་ངལ་སྤྱི་ཚོགས་དཀའ་ངལ་མང་པོ་ད་ལྟའི་གཅིག་བྱས་ན་སངས་ཐུབ་ཡོད་མ་རེད། ཁོ་རང་གིས་འདི་ག་སངས་ཐུབ་པ་དེ་ཨ་མི་རི་ཀ་རྒྱལ་ཡོངས་ཀྱིས་ད་ངོས་ལེན་བྱས་ནས་ད་ད་ལྟ་རྒྱལ་ཡོངས་གུང་སེང་བཏང་ཡ་དྲན་ཐོ་བྱས་ཡ་དེ་རེད། ཁོང་སྲིད་འཛིན་མི་རིགས་ནག་པོ་ཅིག་ཕེབས་ཐུབ་ཡ་ཁོ་རང་ས་བོན་འདྲ་བོ་དེ་ཁོ་རང་གི་ བྱས་ཙང་ད་ངས་ག་དུས་ཡིན་ན་ཚང་མ་ཌོག་ཊར་ཀིང་གི་ལོ་རྒྱུས་དེ་ཁོ་རང་གི་འཐབ་རྩོད་བྱས་ནས་གོ་སྐབས་དེ་ད་ལྟའི་སྒང་ལ་ཁོ་རང་དེང་སང་བཞུགས་ཡོད་པ་ཡིན་ན་ད་བྷ་རག་ཨོ་བྷ་མ་སྲིད་འཛིན་མི་ནག་པོ་ཅིག་སླེབས་ཡོད་ར། ད་ཁོ་རང་གི་དངོས་གནས་གི་ང་ལ་རྨི་ལམ་ཞིག་ཡོད་ཟེར་རེ་བ་དེ་འགྲུབ་ཡོད་པ་ཅིག་མཐོང་གི་ཡོད། ག་ལ་གང་ཟེར་དཔེར་ན་མི་རིགས་ ང་ཚོས་ད་ཅི་གོང་དུ་ཡ་གོང་རེད། ད་ང་ཚོ་ལེ་ཚན་ནང་གླེང་མོལ་ཞུས་པ་རེད། ཚེ་གཡོག་ཉར་ཡག་གི་དུས་ཚོད་ནས་རེད་བ། མི་རིགས་ནག་པོ་ལ་ཡ་དངོས་པོའི་འདུ་ཤེས་ལ་བརྩིས་བྱས་ནས་དེ་འདྲའི་ཉར་ཡག་གི་དུས་ཚོད་ནས་ད་ཆ་ཨ་མི་རི་ཀའི་གི་དཔེ་ཁོ་རང་དབུ་ཁྲིད་མཐོ་ཤོས་ཀྱི་ཡོད་མཁན་སྲིད་འཛིན་ཕོ་བྲང་ནང་ལ་མི་རིགས་དཀར་པོ་ཁ་མི་རིགས་ནག་པོ་བྱེད་ཡག་གི་ཕེབས་སྲིད་འཛིན་གནང་ཐུབ་དུས་དེ་ག་ཚང་མ་ཁོ་རང་གི་བྱས་པ་ཆགས་པ་རེད་བ། ལགས་སོ། འདིའི་གྲུབ་འབྲས་དེ་ཁོས་འཛམ་གླིང་སྤྱི་ལ་ཕན་ཡག་ཅིག་རེད་བསམ་གྱི་འདུག་ལགས་སོ། འདྲ་མཉམ་དང་། ཨ་ནི་དུས་ཚོད་ཀྱི་དབང་གིས་འདི་བ་མཚམས་འཇོག་བྱུང་སོང་། དེ་ཡང་རྣམ་པ་གཉིས་ཀ་ཕེབས་ནས་དམིགས་བསལ་གྱི་ད་ཨ་རིའི་ནང་གི་སྤྱི་འབངས་ཀྱི་ཐོབ་ཐང་རྩོད་ལེན་བྱེད་མཁན་སློབ་དཔོན་མར་ཏིན་ལུ་ཐར་ཀིང་གི་ལོ་རྒྱུས་དང་མཛད་རྗེས་ངས་མཉམ་དུ་གླེང་མོལ་བྱས་ལ་ཐུགས་རྗེ་ཆེ། ཡང་ཐུགས་རྗེ་ཆེ། རྣམ་པ་ཚོས་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་ཆེ། ད་བདེ་མོ་བྱོས། I have a dream that one day this nation will rise up and live out the true meaning of its creed.